བྱང་ཀོ་རི་ཡ་ཡིས་བསྐྱར་དུ་རྡུལ་ཕྲན་མཚོན་ཆའི་ཚོད་ལྟ་བྱེད་སྲིད་པའི་འཇིགས་སྣང་སྐུལ་བཞིན་པ་དང་། ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་ལའང་ཉེན་བརྡ་གཏོང་བཞིན་པའི་སྐབས་འདིར། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕུ་ཡིས་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་དང་མཚོན་ཆའི་ལས་འཆར་དེ་དག་གི་ཐད་འཛིན་པའི་སྲིད་ཇུས་དང་། དེ་བཞིན་ཨ་རི་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གནད་དོན་དེ་ལ་དོ་སྣང་ག་ཚོད་བྱེད་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། ད་བྱང་ཀོ་རི་ཡ་གི་གནད་དོན་འདི་ད་ལྟ་ཞེ་པོ་ཅིག་ཚ་བོ་འདྲ་བོ་ཆགས་ཀྱི་འདུག་ཡིན་ན་ར་བྱང་ཀོ་རི་ཡ་གི་རྡུལ་ཕྲན་གྱི་ལས་འཆར་འདི་2006་ནས་འགོ་བཙུགས་པ་དང་མེ་ཤུགས་འཕུར་མདེལ་གྱི་ཅིག་ལས་འཆར་དེ་མང་པོ་ཞིག་འགྲོ་བཞིན་པ་རེད། ད་ད་ལྟའི་དུས་ཚོད་འདི་ལ་འདི་འདྲ་ཅིག་མི་ཚང་མ་གི་དོ་སྣང་བྱ་ས་ཞིག་ཆགས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ད་ངས་བྱས་ན་གཅིག་གི་ཕྱོགས་རེ་ཁ་ཤས་ནས་བྱུང་ཤག་བསམ་གྱི་འདུག་དང་པོ་ད་ཁྱེད་རང་གསུངས་པ་ནང་བཞིན་རེད། གཅིག་རྡུལ་ཕྲན་མཚོན་ཆ་ད་ཚོད་ལྟ་བྱས་ནས་ད་མང་པོ་ཕྱིན་པ་རེད། དངོས་གནས་དེ་ཉེན་ཁའི་རང་བཞིན་དེ་ད་ཡོད་པ་དེ་བཤད་མ་དགོས་པ་རེད། ཟེར་ཡག་བྱས་པ་ཡིན་ན་སྲིད་འཛིན་ཨོ་བྷ་མ་ཁོ་རང་གི་ད་སྲིད་འཛིན་གྱི་ཕྱག་ལས་དེ་ག་ཕར་སྲིད་འཛིན་ཌོ་ནལ་ཊམ་ལ་ཡ་རྩིས་སྤྲོད་གནང་པའི་ཞོགས་ཀས་དེ་ཡ། ད་ཁོང་མཉམ་དུ་གཅིག་གི་སྐར་མ་བཅུ་གྲངས་མཉམ་དུ་རུག་རུག་ཅིག་བཞུགས་ཀྱི་རེད། དེ་དུས་བཞུགས་དུས་ཙམ་པ་ཡིན་ན་སྲིད་འཛིན་ཨོ་བྷ་མ་གིས་ད་ད་ལྟ་ཛ་དྲག་ཆེ་ཤོས་ཀྱི་གནས་ཚུལ་དེ་ཡིན་ན་བྱང་ཀོ་རི་ཡའི་གནས་ཚུལ་རེད་ཟེར་བྱས་གསུངས་པ་རེད་ཟེར་བྱས་འདི་བཤད་ཀྱི་འདུག་ད་གང་ལྟར་འདི་ཡིན་ན་གཅིག་གི་ཕྱི་གསལ་ནང་གསལ་ཅིག་རེད། ད་ད་རེས་ཁ་སང་ཉི་མ་གཅིག་གི་ག་ཚོད་རེད། ད་བདུན་ཕྲག་གཉིས་གསུམ་ཞིག་ནང་ལོགས་ལ་ཞེ་པོ་ཅིག་ཛ་དྲག་ཆགས་ཡ་དེ་རྒྱུ་མཚན་རེད་དེ། ཕྱོགས་གཅིག་ནས་ཡིན་ན་ད་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་གཅིག་གི་བྱང་ཀོ་རི་ཡ་གི་རྡུལ་ཕྲན་གྱི་མཚོན་ཆ་ཐེངས་མ་དྲུག་པ་དེ་ཕལ་ཆེར་བྱས་མི་ཡོང་ཟེར་བྱས། ད་གཅིག་གི་པར་དང་ག་པར་བལྟས་པ་ཡིན་ན་ལས་འདི་གི་ཉེན་ཁ་ཆེན་པོ་ཡོད་པ་འདྲ། དེ་གཅིག་གི་གལ་ཆེན་པོ་ཆགས་ཡོད་ས་རེད། དེ་ནས་གཞན་པ་གཅིག་ཡིན་ན་ད་ཟླ་བ་གཉིས་གསུམ་གྱི་གོང་ལ་ཡིན་ན་ད་ཕལ་ཆེར་ཟླ་བ་གཉིས་ཟིན་པ་ཡོད། དེ་ཟླ་བ་དང་པོ་ཁོ་ཚོ་ཚེས་པ་1་གི་ག་རེ་ཁིམ་ཇུང་ཨུན་གྱི་གཏམ་བཤད་ཅིག་ནང་ལ་ཡ་ཁོ་ཚོས་ཡིན་ན་རྒྱང་རིང་འཕང་ཐུབ་ཡག་གི་ཡིན་ན་མེ་ཤུགས་གོ་མཚོན་དེ་ཁོ་ཚོས་ད་གུ་རུ་བཟོས་ཚར་ཚོད་ལྟ་བྱེད་ཀྱི་ཡིན། ད་དེ་ག་རེ་ཟེར་ན། ད་ལྟ་དེ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཡོད་པ་བྱས་མེ་ཤུགས་གོ་མཚོན་ཡོད་པ་ཡིན་ནའི་ཨ་མི་རི་ཀ་ལ་མཉེས་པོ་ཡོད་མ་རེད། བྱས་ཙང་གལ་སྲིད་རྒྱང་རིང་འཕང་ཡག་དེ་ཡོད་པ་ཡིན་ན་ད་ཨ་མི་རི་ཀའི་ཅིག་ཤར་ནུབ་ཕྱོགས་ཀྱི་ས་ཁུལ་ཁག་ཅིག་ལ་ཡ་ཕལ་ཆེར་མཉེས་པོ་ཡོད་པ་འདྲ། བྱས་ཙང་དེ་ཛ་དྲག་ཆེན་པོ་ཆགས་བྱས་ཨ་མི་རི་ཀའི་ངོས་ནས་ཡིན་ན་ཛ་དྲག་ཆེན་པོ་ཆགས་ཡོད་འདྲ། ད་ཡང་དེ་ཨ་མི་རི་ཀ་གཅིག་པོ་མ་རེད་བསམ་གྱི་འདུག་ངས་བྱས་ན་ཨ་མི་རི་ཀས་རྒྱ་ནག་ལ་ཡ་གནོན་ཤུགས་སྤྲད་བྱས་རྒྱ་ནག་དོ་སྣང་བྱེད་ཡ་དེ་ཆེར་ཕྱིན་པ་དེ་གཅིག་པོ་མ་རེད་བསམ་གྱི་འདུག་རྒྱ་ནག་ཁོ་རའི་ངོས་ནས་ཆ་བཞག་པ་ཡིན་ནའི་ལས་ད་གང་ལྟར་བྱང་ཀོ་རི་ཡ་དང་ཨ་ནི་རྒྱ་ནག་འབྲེལ་བ་དེ་ད་གང་ལྟར་ཅིག་མཚམས་མཚམས་ཡར་ཕྱིན་མཚམས་མཚམས་སྡུག་རུ་ཕྱིན་དེ་མང་པོ་བྱས་ཡོད་རེད། ལྷག་པར་དུ་སྲིད་འཛིན་ཞི་ཅིན་ཕིང་སླེབས་པའི་རྗེས་ལ་ཡིན་ན་ད་ཨ་ནི་དེ་རྒྱ་ནག་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་སླེབས་པའི་རྗེས་ལ་ཡིན་ན་ཁོ་གཉིས་འབྲེལ་བ་ད་ལྟ་བར་དུ་ཡག་པོ་ཅིག་བྱུང་ཡོད་མ་རེད། དེ་མ་བྱུང་པ་དེ་ད་ལམ་ཁ་འདི་སྒང་ལ་ཕྱིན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 ་བྱས་ད་ལོ་གཅིག་གཉིས་ཕྱིན་པའི་རྗེས་ལ་ཡ་ད་ད་ལྟ་ཡིན་ན་ཕལ་ཆེར་ངས་བྱས་ན་དམིགས་བསལ་གྱི་དུས་ཚོད་ཅིག་སླེབས་བྱས་བྱང་ཀོ་རི་ཡ་ཨ་མི་རི་ཀ་རྒྱ་ནག་གཞུང་གི་ངོས་ནས་བཤད་པ་ཡིན་ན་ལས་ད་ག་གནས་ཚུལ་དེ་འདུག་སེ་བྱས་བཞག་ན་འགྲིག་ཡ་མེད་པའི་གང་ལྟར་དུས་ཚོད་ཅིག་སླེབས་མེད་འགྲོ་བསམ་བྱས། ད་གང་ལྟར་འདི་ཕྱོགས་མང་པོ་ཅིག་ནས་ཨ་ནི་ཕལ་ཆེར་ད་རིང་གི་ཛ་དྲག་བྱེད་ཡག་གི་རྒྱུ་མཚན་དེ་འདྲ་ཆགས་ཡོད་པའི་བཟོ་འདྲ་ རེད། ད་ཨ་རིའི་སྲིད་འཛིན་ན་ར་སྲིད་འཛིན་ཊམ་ཕུ་ན་ར་སྲིད་འཛིན་གསར་བ་ལྟ་བུ་ཞིག་རེད། ཟླ་བ་གསུམ་མ་གཏོགས་ཕྱིན་ཡོད་མ་རེད། ཁོ་རང་གི་འདི་དང་པོ་ནས་སྐད་ཆ་བཤད་དུས་ད་བྱང་ཀོ་རི་ཡ་གི་རྡུལ་ཕྲན་ལས་འཆར་ཐོག་ལ་བཟོད་སྒོམ་བྱེད་གི་མིན་ནས་སྲིད་ཇུས་དེ་འདྲ་ཞིག་འཛིན་གི་རེད་གསུངས་སོང་། ད་ལྟ་ཅིག་ད་སྲིད་འཛིན་ཊམ་ཕུ་ད་གི་ག་རེ་དེ་ཀོ་རི་ཡ་གི་སྲིད་འཛིན་གི་སྒང་འཛིན་གོ་ནོ་གི་སྲིད་ཇུས་ད་གསར་བ་འདྲ་བོ་ག་རེ་ཅིག་ཆགས་ཀྱི་ཡོད། ད་རེད། གཅིག་བྱང་ཀོ་རི་ཡ་ལ་འཛིན་པའི་སྲིད་ཇུས་དེ་ཡིན་ན་ད་གཅིག་ཨ་མི་རི་ཀ་གཅིག་པོ་མ་ཡིན་པ་དེ་སྔོན་ལ་ཡིན་ན་བྱང་ཀོ་རི་ཡ་གི་ད་གང་ལྟར་རྡུལ་ཕྲན་དཀའ་ངལ་འཕྲད་པ་ནས་འགོ་བཙུགས་པ་ནས་ཡིན་ན་རྒྱལ་ཁབ་དྲུག་གིས་མཉམ་དུ་གི་ད་གྲོས་མོལ་བྱས་བྱས་ད་གང་ལྟར་གཅིག་གི་ཐབས་ཤེས་བྱས། ད་དེ་ཐབས་ཤེས་ད་ལྟ་བར་དུ་བྱས་པ་དེ་ད་ཨ་མི་རི་ཀའི་སྲིད་འཛིན་ཁི་ལིན་ཏོན་སྐབས་ནས་བྱས་ད་བུ་ཤི་ད་དེ་གས་དེ་ཨོ་བྷ་མ་ད་དེ་གང་གའི་སྐབས་ལ་ཡ་ག་རེ་ཟེར་ན་གཅིག་གི་སྐད་ཆ་སྙན་པོ་བཤད། མཚམས་མཚམས་བྱང་ཀོ་རི་ཡ་ལ་དཔལ་འབྱོར་གྱི་ཁེ་ཕན་དེ་འབྲུ་རིགས་དང་འདི་ཏིས་ཏིས་སྤྲད། འདི་འདྲས་བརྒྱུད་བྱས་ཡིན་ན་ཁོ་ཚོའི་གང་ལྟར་རྡུལ་ཕྲན་མཚོན་ཆ་དེ་ཏིས་ཅིག་ལས་དེ་འགོར་བཏང་ཡ་ཡིན་ནའི་རེད། ཡང་མཚམས་བཞག་ཡ་ཡིན་ནའི་རེད། ད་སྐབས་སྐབས་ལ་ཡ་དེ་འདྲས་ཅིག་ཡག་པོ་བྱུང་གྲོས་མཐུན་དེ་བཞག་ཐུབ་ཕར་བརྟག་དཔྱད་བྱེད་ག་བཏང་། ཡིན་ནའི་ལས་མཐའ་མ་དེ་གང་ལྟར་ད་ཅི་ཡང་མ་བྱུང་བྱས་ཅིག་ད་གང་ལྟར་ད་ལྟ་བར་དུ་མང་ཆེ་རེ་བར་ཅིག་ག་ལེ་ག་ལེ་འོ་མེད་ན་བྱང་ཀོ་རི་ཡའི་སྲིད་གཞུང་དེ་མར་ཅིག་གི་སྦོ་ལོག་མི་ངན་འོ་མེད་ན་ཅིག་གི་ག་ལེ་ག་ལེ་བྱས་བྱང་ཀོ་རི་ཡའི་ནང་ལོགས་ཀྱི་མི་མང་དེ་ཚོ་ཡ་ཅིག་བསམ་ཤེས་རེ་ཐུབ་བྱས་གང་འཚམ་ཅིག་ལ་ཡ་ཨ་ནི་ཅིག་བྱས་མི་ངན་བསམ། ད་རེ་བ་ཨ་འདིར་ཅིག་བཏང་ཨ་ནི་རྡུལ་ཕྲན་མཚོན་ཆ་ཞེ་དྲག་བཟོ་མ་ཐུབ་ཡ་དང་ཁོ་ཚོ་ལག་རྩལ་མ་བཏང་ཡ་དང་འདི་རེ་བ་ཞེ་པོ་སྐྱོ་བྱས་བཞག་ཡོད་རེད། ད་ད་ལྟ་ཐུག་ཐེ་ཚོམ་པ་སྲིད་ཇུས་འདི་ད་གང་ལྟར་ཅིག་ལམ་ཁར་མ་སོང་ནས་དེ་ལམ་ཁ་ཕྱིན་ཕྱིན་ཕྱིན་བྱས་དེ་རྫོགས་བྱས། ད་ཅིག་ལམ་ཁ་གསར་པ་ཅིག་མ་ཕྱིན་ཡོང་ཡ་མེད་པའི་བཟོ་འདྲ་ཅིག་དུས་ཚོད་འདི་ཅིག་སླེབས་བསྡད་པ་རེད། བྱས་ཙང་ཨ་མི་རི་ཀའི་ད་ད་ལྟ་སྲིད་འཛིན་ཌོ་ནལ་ཊམ་ཡིན་ནའི་རེད། ཕྱི་སྲིད་དྲུང་ཆེ་ཊི་ལར་སན་ཡིན་ནའི་རེད། ཚང་མ་ལོག་གི་ད་སྲིད་ཇུས་འདི་ཡིན་ན་དཔེ་ད་ག་ཚོད་རེད། ཕམ་ཉེས་བྱུང་ཚར་སོང་། ད་གསར་པ་ཞིག་འཚོལ་དགོས་རེད་ཟེར་བྱས་མང་པོ་གསུང་གི་འདུག་གསུངས་པ་རེད། དེ་ལས་ཡིན་ནའི་གསར་པ་དེ་ག་རེ་རེད། འདི་ད་དུང་ཡིན་ན་མི་ཚང་མ་ལོག་གི་གང་ལྟར་གསལ་པོ་བྱས་མི་འདུག་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་དུས་རང་མཚམས་མཚམས་ཨ་མི་རི་ཀའི་དམག་གྲུ་བཏང་གི་ཡིན་ཟེར། མཚམས་མཚམས་གང་ལྟར་ཨ་མི་རི་ཀས་གཅིག་བྱས་ན་དྲག་པོའི་ཐོག་ནས་ཡིན་ན་གནས་ཚུལ་ཐག་གཅོད་བྱེད་མ་སྲིད་པ་མ་རེད་གསུང་ཡ། ད་ཡང་འདི་འདྲ་དུས་མཚུངས་བྱས་ཡིན་ན་ད་ཅིག་གི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་རང་ཡིན་ན་ཕ་གིའི་ཅིག་གི་ཨ་ནི་ཅིག་གི་ཁིམ་ཇུང་ཨུན་དང་ཐུག་ཡོད་ནའི་ཐུག་གི་ཡིན་གསུང་ཡ། ད་གང་ལྟར་ཅིག་གི་ཅིག་ཕྱི་རྒྱལ་བཤད་སྟངས་བྱས་པ་ཡིན་ན་ག་ཚོད་རེད། ད་ཅིག་དར་འདི། སྣ་མིན་སྣ་ཚོགས་ཞེ་པོ་ཅིག་བརྟན་པོ་མེད་པ་རེད་བཏང་པའི་བཟོ་འདྲ་ཅིག་ད་ག་ད་དངོས་གནས་སྲིད་ཇུས་ག་རེ་ད་དུང་གསལ་པོ་ཆགས་མི་འདུག་བསམ། རེད། ད་རག་པར་བལྟས་ན་ད་རྒྱལ་ཁབ་དྲུག་པོའི་སྒང་ནས་མཉམ་འཛོམས་སྒང་ནས་ཐག་གཅོད་མཁན་ད་ཁོ་ད་སྲིད་ཇུས་མ་གཏོགས་ཅིག་སྲིད་འཛིན་གཉིས་ཐད་ཀར་ཐུག་ཡ་སྐད་ཆ་ཤོད་ན་བྱུང་ཡོད་མྱོང་བ་མ་རེད། དེ་ད་ལྟ་ཡིན་ན་དེ་ཟེར་བ་རེད། ཨ་ད་བར་དུ་ཡིན་ན་བྱང་ཀོ་རི་ཡའི་ངོས་ནས་ད་དེ་གསར་པ་གང་ཡང་མ་རེད། ད་ལོ་མང་པོ་བྱང་ཀོ་རི་ཡ་ཟེར་ན་ད་དེ་ང་ཚོའི་དཀའ་ངལ་དེ་ཡིན་ན་ཨ་མི་རི་ཀ་དང་ཐད་ཀར་ཡིན་ན་རྒྱལ་ཁབ་གཉིས་བར་དུ་ལ་ཡ་ཡིན་ན་གྲོས་མོལ་བྱས་ཀྱི་ཐག་གཅོད་བྱེད་ཀྱི་ཡིན། ད་དེ་ཡིན་ན་ད་ལྟ་བར་དུ་ཨ་མི་རི་ཀའི་སྲིད་འཛིན་ད་ཨོ་བྷ་མ་བར་དུ་ཁྱོན་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། དེ་ཡིན་ན་གྲོས་མོལ་དེ་ག་དུས་ཡིན་ན་ལས་རྒྱལ་ཁབ་དྲུག་པོ་དེ་འོ་མ་རྒྱལ་ཁབ་དྲུག་པོ་མེད་པ་ཡིན་ན་ལས་རྒྱལ་ཁབ་གཉིས་གསུམ་ཅིག་གི་ལྷོ་ཀོ་རི་ཡ་དང་རྒྱ་ནག་དང་ཨ་ནི་ཉི་ཧོང་དང་དེ་ཚོ་ཞུགས་བྱས་མི་ཤེས། ཨ་མི་རི་ཀ་དང་ཐད་ཀར་གང་ལྟར་དེ་བྱེད་ཀྱི་མེད་ཟེར་བྱས་ཨུ་ཚུགས་ཞེ་པོ་སྐྱེལ་བ་རེད། ད་ད་ལྟ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡིན་ན་ད་ཁིམ་ཇུང་ཨུན་དང་ཐུག་གི་ཡིན་གསུང་ཡ་དེ་དངོས་གནས་ཐུག་ཡ་ད་ལས་ཞེ་དྲག་ཁག་པོ་ཡིན་གྱི་རེད། ད་ཡིན་ནའི་དེ་ག་རེ་དེ་སྲིད་ཇུས་གསར་པ་ཅིག་རེད། ད་ཅིག་ཨ་མི་རི་ཀའི་ཐད་ཀར་ཡིན་ན་ཅིག་གི་བྱང་ཀོ་རི་ཡ་དང་འབྲེལ་བ་བྱས་བྱས་གྲོས་མོལ་གནང་ཡག་གི་འདོད་པ་ཡོད་རེད་མ་རེད། ད་འདི་འདྲ་ཡོད་པ་ཡིན་ན་ཞེ་དྲག་གི་སྲིད་ཇུས་ཀྱི་འགྱུར་ལྡོག་ཆེན་པོ་ཞེ་དྲག་ཅིག་རེད་བསམ་གྱི་འདུག་བྱས་ཙང་ད་དེ་ཨ་ད་གསལ་པོ་ཅིག་མེད་པ་ཅིག་བསྡད་བསྡད་པ་རེད་བསམ་གྱི་འདུག་ལགས་སོ། ད་ཅིག་སྲིད་འཛིན་ཁྲམ་ཕུ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མཇལ་འཕྲད་གནང་ནས་དེ་དུས་ར་དེའི་རྗེས་ནས་ར་སྲིད་འཛིན་ཁྲམ་ཕུ་གིས་གསུངས་སོང་། གལ་ཏེ་རྒྱ་ནག་གིས་ཐག་གཅོད་བྱེད་མི་ཐུབ་ཀྱི་ཡིན་ན་ཨ་མི་རི་ཀ་གིས་རང་ངོས་ནས་ཐག་གཅོད་བྱེད་ཀྱི་ཡིན་དེ་འདྲ་ཞིག་ར་གསུངས་སོང་། ད་རྒྱ་ནག་གིས་ད་ལྟ་ནུས་པ་ག་འདྲ་ཞིག་ཐོན་གྱི་ཡོད། རྒྱ་ནག་གིས་ད་བྱང་ཀོ་རི་ཡ་ལ་གལ་སྲིད་ནུས་པ་རེ་སྟོན་ཡ་ཡོད་པ་ཡིན་ན། ད་དངོས་གནས་སྟོན་ཡ་ཡོད་པ་དེ་རྒྱ་ནག་དེ་ཆེ་ཤོས་རེད། བྱང་ཀོ་རི་ཡ་ལ་ཡ་ཕ་གིའི་ཅིག་གི་ཁོང་ཚོའི་ཅིག་གི་དཔལ་འབྱོར་ཡོང་ཁུངས་རེད། ཕྱི་རྒྱལ་ཕྱི་ལོགས་ནས་ཡོང་ཡ་རེད། དེ་ནི་བརྒྱ་ཆ་ཕལ་ཆེར་80་90་ཙམ་ཅིག་ནི་རྒྱ་ནག་བརྒྱུད་བྱས་ཡོང་གི་ཡོད་རེད། འོ་མིན་རྒྱ་ནག་ཤར་རྒྱག་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་བྱང་ཀོ་རི་ཡའི་ཕྱི་ལོགས་ལ་ཡ་བཙོང་ཡག་གི་ད་ཅིག་གི་ག་རེ་ཚོང་འབྲེལ་འདི་ད་ཅིག་ཡོད་པ་ཡིན་ན་དངུལ་ཡོང་གི་ཡོད་རེད། གང་ག་རྒྱ་ནག་བརྒྱུད་བྱས་ཡོང་གི་ཡོད་རེད། ད་རྒྱ་ནག་གི་འདས་པའི་གང་ལྟར་ལོ་གཅིག་གཉིས་ཤིག་ནང་ལོགས་ལ་དམ་དྲག་ཏིག་ཏིག་བྱས། ལྷག་པར་དུ་ཡིན་ན་ཅིག་ཟླ་བ་གཅིག་ཙམ་ཞིག་གོང་ལ་ཡིན་ན་ཅིག་བྱང་ཀོ་རི་ཡ་གི་རྡོ་སོལ་ཉོ་ཡ་དེ་ཡིན་ན་ཉུང་མཚམས་འཇོག་བྱས་འདི་བྱས་བྱས་བྱང་ཀོ་རི་ཡ་ལ་དམ་དྲག་རུ་ཕྱིན་ཡོད་རེད། དེ་ལས་ཡིན་ན་ལས་ད་དུང་ཡིན་ན་གང་ལྟར་ད་ཕ་གི་ཡ་ཅིག་བཙིར་བྱས་ཡིན་ན་ཅིག་གི་དཀའ་ངལ་རེ་བཟོ་མཁན་ཡིན་ན་ད་རྒྱ་ནག་བཟོ་ཡག་གི་ནུས་པ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ལས་འདི་དང་དུས་མཚུངས་བྱས་རྒྱ་ནག་གིས་བཟོ་གི་རེད་མ་རེད། རྒྱ་ནག་ཁོ་རང་ཚོ་དང་པོ་དེ་རྒྱ་ནག་ཁོ་རང་ཚོ་རྒྱལ་ཁབ་ཁེ་ཕན་བསམ་བཏང་དགོས་ར། རེད། ད་འདི་བསམ་བཏང་ཙམ་པ་ད་མི་མང་པོ་ཅིག་ལ་ཡ་དོགས་པ་ཞེ་དྲག་ཡོང་གི་འདུག་ཨ། ད་རྒྱ་ནག་ཁེ་ཕན་ཟེར་དེ་ག་རེ་རེད། ད་དེ་ལས་ངས་བྱས་ན་དེ་རིང་ཁ་སང་དེ་རིང་གི་དུས་ཚོད་དེ་ངས་བྱས་ན་འགྱུར་ལྡོག་ཆེ་ཤོས་དེ་གཅིག་བྱེད་དུས་ཙམ་པ་ད་ང་རང་ཚོ་ལྟ་དུས་ཙམ་པ་ད་སྲིད་འཛིན་ཌོ་ནལ་ཁྲམ་གྱི་བཀའ་མོལ་གནང་བ་དེ་ཚོ་དོ་སྣང་ཆེ་ཤོས་ཡོང་གི་འདུག་ངས་བྱས་ན་དེ་ལས་གལ་ཆེ་ཅིག་རྒྱ་ནག་གི་ནང་ལོགས་ལ་ལྟ་ཚུལ་དེ་ཚོར་འགྱུར་ལྡོག་འགྲོ་གི་བསམ་འདུག་ད་རྒྱ་ནག་ཁེ་ཕན་ག་རེ་རེད། སྔ་མོ་ཡིན་ན་རྒྱ་ནག་ཁེ་ཕན་ག་རེ་ཟེར་ན་མང་ཆེ་གི་རྒྱ་ནག་གཞུང་གི་ལྟ་སྟངས་རེ་བྱས་པ་ཡིན་ན། བྱང་ཀོ་རི་ཡའི་གནས་སྟངས་དེ་ཡིན་ན་ཞེ་པོ་ཅིག་ཟང་ཟིང་མེད་པ་བྱས། ད་ལྟའི་འདིར་གནས་སྟངས་སྤྱིར་བཏང་ནས་བྱང་ཀོ་རི་ཡ་གི་འདོད་པ་རྡུལ་ཕྲན་མཚོན་ཆ་འདོད་པ་ཏིས་ཏིས་བཟོ་ཡ་དེ་ཚོ་ད་རོགས་པ་བྱས་ཡོད་རྒྱུ་ལ་ཁོ་བཟོས་ནས་ཁེ་མེད་པ་བྱས། ཡིན་ནའི་ཞེ་པོ་འདི་ཁོས་ཚོད་ལྟ་བྱས་འདི་འདྲས་མ་བྱས་པ་བྱས། ཨ་ནི་ཅིག་ལྷོ་བྱང་ཀོ་རི་ཡ་གཉིས་དེ་གཅིག་གྱུར་བྱས་པ་ཡིན་ན་རྒྱ་ནག་ལ་གནོད་ཀྱི་རེད། ཨ་ནི་ག་ད་སྤྱིར་བཏང་བྱས་པ་ཡིན་ན་ལྷོ་ཀོ་རི་ཡ་བྱང་ཀོ་རི་ཡ་ཟ་རྒྱུ་ཡིན་པ་གཏན་འཁེལ་བ་རེད། དེ་ཟས་པ་ཡིན་ན་ཨ་ནི་ལྷོ་ཀོ་རི་ཡ་དེ་ད་ཨ་མི་རི་ཀའི་ད་དཔེ་མཐུན་གྲོགས་རྒྱལ་ཁབ་ཅིག་ཨ་མི་རི་ཀའི་དམག་མི་ཡོད་རེད། བྱས་ཙང་རྒྱ་ནག་ལ་ཡ་ག་ད་ཞེ་པོ་ཅིག་གི་དམག་འཐབ་ཐོག་ནས་ཡིན་ན་དཀའ་ངལ་འཕྲད་ཀྱི་རེད། དེ་མ་གཏོགས་ཡིན་ན་ཅིག་བྱང་ཀོ་རི་ཡ་སྲིད་གཞུང་ལ་ཡ་དཀའ་ངལ་ཞེ་པོ་འདི་འཕྲད། མགོ་རྟིང་དེ་ལོག་བྱས་པ་ཡིན་ན་ཕྱོགས་གཅིག་ནས་ཁོང་ཚོས་ད་སྤྱི་ཚོགས་རིང་ལུགས་རྒྱལ་ཁབ་གཅིག་གཉིས་ཅིག་ལྷག་ཡོད་མ་རེད། དེ་མགོ་རྟིང་ལོག་པ་ཡིན་ན་ཆབ་སྲིད་སྒང་ནས་དཀའ་ངལ་འཕྲད་ཀྱི་རེད། ཕྱོགས་གཞན་པ་ཅིག་ནས་བྱས་པ་ཡིན་ན་བྱང་ཀོ་རི་ཡ་ཟེར་དུས་ནང་དངོས་གནས་ཟང་ཟིང་བྱུང་བ་ཡིན་ན་ཕལ་ཆེར་མི་ས་ཡ་ཁ་ཤས་ཅིག་ཡིན་ན་སྐྱབས་བཅོལ་བ་རྒྱ་ནག་ནང་ཡོང་ཡ་ཉེན་ཁ་ཡོད་རེད། བྱས་ཙང་རྒྱ་ནག་ངོས་ནས་བྱས་ན་ཡག་ཤོས་དེ་ཡིན་ན་ད་ལྟའི་གནས་སྟངས་དང་མུ་མཐུད་བྱས་གནས་ཐུབ་ན་ཡག་ཤོས་དེ་ངོས་འཛིན་བྱེད་ཀྱི་ཡོད་རེད། རེད། དེ་ཡིན་ན་ངས་བྱས་ན་ཐད་ཀར་དེ་ཡ་རྩ་བའི་ཐོག་ནས་འགྱུར་ལྡོག་ཞེ་པོ་ཅིག་འགྲོ་གི་འདུག་བསམ་གྱི་འདུག་མ་ཚང་ད་ཅིག་གི་བསམ་ཚུལ་གསར་པ་དེ་ཚོ་གསར་པ་ག་རེ་དེ་རིང་ཁ་སང་ཐོན་པ་གཅིག་པོ་དེ་མ་རེད། རྒྱ་ནག་ནང་ལོགས་ཀྱི་ཅིག་གི་ཤེས་ཡོན་ཅན་དེ་གི་ལོ་ཁ་ཤས་གོང་ནས་བཤད་ཡག་འགོ་བཙུགས་པ་རེད། དཔེར་ན་ཆ་བཞག་ན་རྒྱ་ནག་སྔས་མ་ཆིའུ་ཧྲི་ཟེར་མཁན་དེ་ད་ཅིག་ཁོང་ཚོའི་དུས་དེབ་དེ་ཡིན་ན་དམར་ཤོག་དུས་དེབ་གལ་ཆེ་ཤོས་རེད། དེའི་ཡིན་ན་རྩོམ་སྒྲིག་པ་ཏེང་ཡུས་ཝན་ཟེར་མཁན་དེ་ལོ་གསུམ་གོང་ནས་ཁོ་རང་གིས་ཡིན་ན་ད་ང་ཚོ་རྦད་དེ་བྱང་ཀོ་རི་ཡ་ལ་འཛིན་ཡག་སྲིད་ཇུས་དེ་ཡིན་ན། ཕམ་ཉེས་ཕྱིན་མ་ཟད་རྒྱ་ནག་གཞུང་ངོས་ནས་བཤད་པ་ཡིན་ན་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་སྔོན་ཆད་ཅིག་བྱེད་དུས་རྒྱ་ནག་ལ་ཉེན་ཁ་ཆེ་ཤོས་རེད། བྱས་ཙང་མཚམས་འཇོག་བྱེད་དགོས་འདུག་ཅེས་ཁོ་རང་རྩོམ་ཞིག་བྲིས་རྗེས་ཁོ་རང་ལས་གནས་ནས་འཁྱུར་བ་རེད། ད་དེའི་རྗེས་ལ་ཡིན་ན་འདི་བཤད་མཁན་དེ་མ་གོ་བར་དུ་ལས་ཕྱི་ལོགས་ལ་བཤད་མི་ཤེས། དངོས་གནས་བཤད་ཡོད་མ་རེད། ད་འདས་པའི་བདུན་ཕྲག་གཉིས་གསུམ་ཅིག་ནང་ལོགས་ལ་ཡང་དངོས་གནས་གསར་པ་ག་རེ་འདུག་ཟེར་ན་རྒྱ་ནག་ནང་ལོགས་ཀྱི་ད་གཞུང་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་པའི་ཤེས་ཡོན་ཅན་དེ་ཁག་ཅིག་རྩོམ་བྲིས་རྗེས་རྒྱ་ནག་གི་ནང་ལོགས་རྩོམ་བཏོན་ཆོག་འདུག་ཟེར་ན་མང་པོ་ཅིག་ནང་གཅིག་ལྷག་པར་དུ་དམིགས་བསལ་རྩོམ་ཅིག་འདུག་འདི་ན་ད་ལྟ་སྒོ་བྱང་སྐོར་ཡིན་ན་ད་སྔས་མ་མའོ་གི་སྐད་ཆ་ཅིག་བེད་སྤྱོད་བཏང་བྱས་སུ་ང་ཚོའི་དགྲ་བོ་རེད། སུ་ང་ཚོའི་ཡིན་ན་གྲོགས་པོ་རེད། ད་ག་རེ་ཟེར་ན་རྩོམ་འདི་ནང་ལ་ཟེར་བྱས་ན་རྒྱ་ནག་གི་དངོས་གནས་གྲོགས་པོ་དེ་ཡིན་ན་ལྷོ་ཀོ་རི་ཡ་རེད་ཤག་རྒྱ་ནག་དངོས་གནས་དགྲ་བོ་དེ་ག་རེ་ཟེར་ན་བྱང་ཀོ་རི་ཡ་རེད། བྱང་ཀོ་རི་ཡ་དེ་དངོས་གནས་ད་རྒྱ་ནག་ལ་ཉེན་ཁ་ཡོད་རེད། བྱས་ཙང་ད་དེ་ཚོ་བྱེད་དུས་ཙམ་པ། རྒྱ་ནག་རང་གི་ཁེ་ཕན་དེ་ག་རེ་རེད། དེ་ལས་འགྱུར་ལྡོག་ཞེ་པོ་ཅིག་ཨ་ནི་རྩོམ་ཁ་ཤས་ནང་གཞན་པའི་ནང་ཟེར་བྱས་ན། ད་ལྷོ་བྱང་ཀོ་རི་ཡ་དང་ད་ལྟ་ནང་བཞིན་བྱས་ཅིག་ཁ་བྲལ་བྱས་བསྡད་པ་ལས་ད་གཅིག་གྱུར་བྱས་ལྷོ་ཀོ་རི་ཡ་བྱས་དམངས་གཙོ་བྱས་པ་ཡིན་ན་རྒྱ་ནག་ངོས་ནས་བྱས་པ་ཡིན་ན་ཡག་གི་ཡོད་རེད་ཅེས་བྱས་ཙང་ད་རྒྱ་ནག་ཁེ་ཕན་ཟེར་དེ་ཁོ་རང་ལ་ཡ་ གོ་ལེན་ཡག་ལ་ཡ་འགྱུར་ལྡོག་འགྲོ་སོང་པ། ད་མཇུག་མ་གཅིག་བྱས་ན་འདི་ངས་བྱས་ན་གལ་ཆེ་ཤོས་ཅིག་བྱས་སོང་འདུག་ད་དེ་བཞིན་ད་ཅིག་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་དཔེར་ན་ཅིག་མི་དམངས་ཉིན་རེའི་ཚགས་པར་ལྟ་བུ་དང་དེ་ཡང་ཅིག་ད་环球时报་ཅིག་ད་འཛམ་གླིང་ཅིག་ག་རེ་ཁོ་རང་ཚོ་དུས་བབ་ཟེར་ནས་ཞིག་འབོད་ཀྱི་ཡོད། དེ་ཚོ་སྒང་ན་ཡང་རྩོམ་བཀོད་ནས་བྱང་ཀོ་རི་ཡ་ལ་སྐྱོན་བརྗོད་བྱ་གི་ཡོད་ཡ་གི་རྩོམ་ཡིག་དེ་ཚོ་ཐོན་གི་ཡོད་ས་རེད་བ། ད་རེད། ད་དེ་རྩོམ་ཡིག་ཐོན་པ་མ་ཟད་ཡིན་ན་གལ་ཆེ་ཤོས་ཤིག་ངས་བྱས་ན་འདས་པའི་ཁ་མེད་གཉིས་ཀ་རེད་པས། ཁ་མེད་གཉིས་ཀ་ཡིན་པ་རེད། ཁ་མེད་གཉིས་ཀ་ཡིན་ན་ཨ་ནི་བྱང་ཀོ་རི་ཡའི་གཞུང་འབྲེལ་གྱི་ཚགས་པར་ཐོག་ལ་ཡིན་ན་ད་དེའི་སྔོན་ནས་ཕལ་ཆེར་ད་འདས་པའི་ལོ་གཅིག་ཙམ་ནང་ལོགས་ལ་ཡ་བྱང་ཀོ་རི་ཡས་ཟུར་ཟ་འདི་བྱས་རྒྱ་ནག་ཏོག་ཏོག་ཙམ་བྱས་མི་ཤེས། རྒྱ་ནག་མིང་མ་བཏོན་བྱས་རྒྱལ་ཁབ་ཁ་ཤས་ཀྱིས་ཡིན་ན་ཨ་མི་རི་ཀས་གཞས་བཏང་དུས་དེ་ཡང་མཉམ་དུ་ཞབས་བྲོ་འཁྲབ་དགོས་ཟེར་མཁན་དེ་བཤད་མི་ཤེས། ད་ཅིག་ལྟ་ཉེག་ལྟེབ་ད་རྒྱ་ནག་ཟེར་རྒྱུ་ཧ་གོ་གི་འདུག་ལས་ནས་མིང་བཏོན་ཡོད་མ་རེད་ལས། ཁ་མེད་གཉིས་ཀ་ཡིན་ན་ཨ་ནི་རྒྱ་ནག་ག་རེ་བྱང་ཀོ་རི་ཡའི་གཞུང་འབྲེལ་གྱི་ཚགས་པར་ཅིག་སྒང་ལ་ཡ་ཡིན་ན་ཨ་ནི་རྩོམ་ཞིག་བཏོན་བྱས་རྦད་དེ་ཞིབ་རྩོམ་དེ་ནང་ཞིབ་འབྲི་དང་ཞིབ་བྱས་བྱས་རྒྱ་ནག་མིང་རང་བཏོན་བྱས་ཡིན་ན་ཨ་ནི་ད་ལྟ་བར་དུ་ད་ག་འདྲ། 50 ང་གྲངས་ནས་རྦད་ཨ་ནི་བྱང་ཀོ་རི་ཡ་ཡིན་ན་རྒྱ་ནག་སྲུང་སྐྱོབ་བྱས་བྱས་བསྡད་པ་རེད། ད་དེ་རྦད་ཨ་ནི་ད་ག་ཚོད་རེད། ང་ཚོའི་ཅིག་གི་ཅིག་བཟོད་སྒོམ་འདི་ལ་ཡ་ཨ་ནི་ཁྱོད་ཚོས་ད་ཚོད་དུ་མ་བལྟས། དེ་འདྲ་བལྟས་པ་ཡིན་ན་འདི་ག་འདི་ངས་ཅན་ཚིག་གལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། གལ་སྲིད་ཞེ་དྲག་ད་རྡོག་རྡོག་བཤད་ན་བྱང་ཀོ་རི་ཡ་ལ་བརྙས་ཞེ་དྲག་བཀོད་པ་ཡིན་ན་རྒྱ་ནག་གིས་ཨ་ནི་རྦད་དེ་ང་ཚོ་ཕར་རྩ་མེད་བཟོ་ཡག་གི་ང་ཚོ་ནུས་པ་ཡོད་རེད་ད་ཟེར་ཟིན་པ་ད། གཅིག་བྱེད་དུས་ཙམ་པ་ཨ་ནི་བསམ་བློ་བཏང་ད་ད་ལྟ་རྒྱ་ནག་གི་ད་པ་ཅིག་བཙན་རྒྱལ་རིང་ལུགས་ཟེར་ཡོད་ནས་ད་རྒྱ་ནག་དང་དགྲ་བོ་དང་མང་པོ་ཅིག་འདུག་ཟེར་བ་ཆོག་ད་ལས་ད་ལྟའི་དུས་ཚོད་འདི་ལ་ཡ་རྒྱ་ནག་ལ་ཡ་རྒྱ་ནག་རྩ་མེད་བཏང་གི་ཟེར་མཁན་རྒྱལ་ཁབ་དངོས་གནས་བྱས་ན་བྱང་ཀོ་རི་ཡ་མི་ཤེས་ཡོད་མ་རེད། ད་གཅིག་བྱེད་དུས་རྒྱ་ནག་གི་དངོས་གནས་ཀྱི་ཐེམ་པའི་སྒང་ལ་བསྡད་བསྡད་པའི་རྒྱལ་ཁབ་ད་ལྟ་བར་དུ་ད་ཅིག་སུ་རེད་སྟོབས་ཆེ་དེ་སོས་ལག་རྩལ་དེ་ཚོའི་མང་པོ་ཅིག་བྱས་ན་རྒྱ་ནག་ནས་ཡོང་བ་རེད་ཅེས་ཟེར་བ་ཕལ་ཆེར་ཡིན་གྱི་རེད། འདི་མེད་ན་རྒྱ་ནག་གི་རོགས་པ་ཏིས་ཏིས་དང་འོ་མེད་ན་ཅིག་གི་བྱས་མེད་པ་ཡིན་ན་བྱང་ཀོ་རི་ཡ་སོགས་ནས་རྡུལ་ཕྲན་མཚོན་ཆ་ད་བཟོ་ཐུབ་ཡ་མ་རེད། ད་བྱས་ཙང་པ་དངོས་གནས་བྱས་ན་རྡུལ་ཕྲན་མཚོན་ཆའི་འཇིགས་སྐུལ་བྱེད་མཁན་དེར་གཏོང་བ་འདི་འདྲ་སོང་ཙང་རྒྱ་ནག་ངོས་ནས་བཤད་པ་ཡིན་ན་ད་ཅིག་གི་རྡུལ་ཕྲན་བྱང་ཀོ་རི་ཡའི་དཀའ་ངལ་དེ་ཡིན་ན་སྔས་མ་དང་མ་འདྲ་ངས་ཚོད་དཔག་བྱས་ན་ད་དཀའ་ངལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་འདུག་དེ་འདི་སྔོན་ལ་ཡ་ད་ལོ་ཁ་ཤས་གོང་ལ་ཡ་ཨ་མི་རི་ཀས་ད་མི་མང་ཆེ་གིས་ཨ་མི་རི་ཀས་བྱང་ཀོ་རི་ཡའི་དཀའ་ངལ་སེལ་ཡག་བསམ་བཏང་གི་རེད། ད་ག་དུས་ཡིན་ནའི་ལས་བྱས་ཙང་ཨ་མི་རི་ཀ་དེ་ཡ་འདི་ཝ་ཤིང་ཊོན་ཡོད་པའི་ཨ་ནི་ཇོར་ཇི་ཊའུན་ཟེར་མཁན་སློབ་གྲྭ་ཆེན་མོ་འདི་ནང་ལོགས་ལ་ཡ་རྒྱ་ནག་སྐོར་ཞིབ་འཇུག་བྱེད་མཁན་ཝིག་ཊར་ཆ་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་ད་བར་རྒྱ་མཁས་ཤོས་ཅིག་རེད། བྱང་ཀོ་རི་ཡ་ཁོ་རང་དེབ་བྲིས་ཡོད་རེད། ཨ་ནི་དེབ་ཀྱི་ག་ཚོད་རེད་ཅིག་སྒོ་བྱང་ཁོ་ར་མིང་ཁོ་ར་ཨ་ནི་ད་ག་ད་ཐབས་ཤེས་ཡག་ཤོས་ཐབས་ཤེས་ཡག་ཅེས་ཡོད་མ་རེད། ད་ག་ད་བྱང་ཀོ་རི་ཡ་གནས་ཚུལ་ཐག་གཅོད་བྱས་ཡ། ད་ངས་བྱས་དུས་ཅིག་བྱས་ཙང་པ་རྒྱ་ནག་ངོས་ནས་བྱས་ནས་ད་ག་ད་ཐབས་ཤེས་ཡག་རེད་ཞེ་དྲག་བསྡད་མེད་པའི་བཟོ་འདྲ་ཅིག་ལྷག་པར་དུ་ནི་ད་རེས་ཁ་སང་ནི་རྒྱ་ནག་ནང་ལོགས་ལ་ཡ་ད་བྱང་ཀོ་རི་ཡ་དེ་སྒུག་བྱས་བསྡད་པ་ལས་མགྱོགས་མགྱོགས་ཐག་གཅོད་བྱས་དགོས་ཀྱི་རེད། ཁ་ཤས་ཟེར་ཡ་བྱས་འདི་འུ་འདུག་གཅིག་ཅན་ཆ་རྒྱ་ནག་གཞུང་གི་རེ་བ་ལ་ཡ་ཨ་མི་རི་ཀས་ཤུགས་ཆེ་སེ་བྱས་བྱང་ཀོ་རི་ཡར་དམག་རྒྱབ་ན་བསམ་རེ་བ་གཅིག་བར་སུ་ཉན་བསྡད་ཡོད་རེད། ད་དངོས་གནས་ཡིན་ནའི་མིན་ནའི་ད་གང་ལྟར་དེ་རྒྱ་ནག་ངོས་ནས་བཤད་ན་གཅིག་བྱས་དུས་ཨ་མི་རི་ཀའི་ངོས་ནས་ལས་རྒྱ་ནག་ངོས་ནས་བཤད་ན་ཛ་དྲག་ཆེ་ཆགས་བསྡད་ཡོད་ས་རེད། ད་རྒྱ་ནག་གི་སྐོར་ནས་དབང་ཕྱུག་ལགས་ཀྱིས་དང་པོ་འགོ་ཚུགས་དུས་གསུངས་སོང་། ད་སྲིད་འཛིན་ཞི་ཅིན་ཕིང་དང་ག་རེ་ཁིམ་ཇོང་ཨུན་གཉིས་ཆ་སྒེར་གྱི་ངོས་ནས་འབྲེལ་བ་ཡག་པོ་མེད་ཡ་ད་དེ་འདྲ་ཞིག་ཆགས་འདུག་བ། ད་ཡང་ཅིག་རྒྱལ་ཁབ་ཕར་ཚུར་འགྲོ་ཡ་ཁོང་གཉིས་ཕར་ཚུར་ཕྱིན་ཡོད་མ་རེད་བ། ད་དེ་འདྲ་ཡིན་ན་ལོ་རྒྱུས་སྒང་ནས་བཤད་ན་ཅིག་རྒྱ་ནག་དང་བྱང་ཀོ་རི་ཡ་གི་འབྲེལ་བ་ད་དཔེ་གཏིང་ཟབ་པོ་ཞིག་རེད་འདུག་རེད། ད་ཅིག་གི་རྒྱ་ནག་དང་ཀོ་རི་ཡ་ཁོ་རའི་བསམ་བཏང་པ་ཡིན་ན་ད་ཞེ་པོ་ཅིག་གི་ད་ལོ་རྒྱུས་རིང་པོ་ཞེ་དྲག་ད་ཁྲིད་དེ་བཞག་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་ཅིག་བྱེད་དུས་ཙམ་པ་ལོ་རྒྱུས་མ་རྒྱང་རིང་དུ་བསམ་བཏང་པ་ཡིན་ན་ང་ཚོ་ད་བོད་རྒྱ་ནག་ཁོངས་ཡིན་ཟེར་ཞེ་པོ་ལབ་ཀྱི་ཡོད་རེད། ད་ལས་ད་དེ་མན་ཇུ་དང་འབྲེལ་བ་ཤེས་སྐོར་མང་ཆེ་དངོས་གནས་རེད་ཅིག་འདིར་ཅིག་རྒྱུ་མཚན་འདིར་བརྟེན་ཅིག་རྒྱལ་ཁབ་གཅིག་གཅིག་འོག་ལ་ཡིན་ཟེར་ལབ་ཡ་དེ་འདི་ཡོད་པ་ཡིན་ན་ད་ར། ཅིག་ཀོ་རི་ཡ་དེ་དངོས་གནས་རྒྱ་ནག་ཁོངས་ཡིན་ལབ་ན་དེ་ཤུགས་ཆེ་ཡོད་པའི་བཟོ་འདྲ་ཅིག་གང་ལྟར་མན་ཇུའི་སྐབས་ཡིན་ན་ཀོ་རི་ཡ་དེ་རྦད་མན་ཇུ་རང་གི་ཕ་གིར་ཟིན་བསྡད་ཡོད་མ་རེད་ལས། གང་ལྟར་མན་ཇུའི་ཤུགས་རྐྱེན་ཆེ་ཤུགས་ཆེན་པོ་ཞེ་པོ་ཡོད་རེད། གང་ལྟར་བྱས་བྱས་ཡིན་ན་1890་གོ་གྲངས་ད་བར་ཡིན་ན་ཨ་ནི་ཉི་ཧོང་དང་རྒྱ་ནག་དམག་རྒྱབ་བྱས་ཡིན་ན་ཨ་ནི་ཤི་མོ་ནོ་ས་ཀི་ཟེར་མཁན་དེ་ད་ཤ་ཀོན་ཐེ་བ་ཡེ་སུ་དང་རྒྱ་གར་ནང་འདི་བྱས་བྱས་གཞི་ནས་ཨ་ནི་རི་པིན་གྱི་འོག་ལ་ཡར་སླེབས་བྱས་ཨ་ནི་རི་པིན་གྱིས་ཨ་ནི་ཉི་ཧོང་འོག་ལ་ཡར་ད་གང་ལྟར་ལོ་མང་པོ་ཞེ་པོ་ཅིག་བསྡད། དམག་ཆེན་གཉིས་པ་ཅིག་མཇུག་སྒྲིལ་སྒྲིལ་བར་དུ་བསྡད་པ་རེད། བསྡད་པའི་རྗེས་ལ་དམག་ཆེན་གཉིས་པ་མཇུག་སྒྲིལ་བའི་རྗེས་ལ་ཡིན་ན་ད་བྱང་ཕྱོགས་འདི་ག་དེ་གང་ལྟར་ཡུ་རོབ་ནང་བཞིན་བྱས་བྱས་ཡིན་ན་བྱང་ཕྱོགས་འདི་ག་དེ་ཡིན་ན་ཨུ་རུ་སུའི་འོག་ལ་ཕྱིན། ལྷོ་ཕྱོགས་འདི་ག་ཡིན་ན་ཨ་མི་རི་ཀའི་འོག་ལ་ཕྱིན། ཨ་ནི་འདི་རྗེས་ལ་ཡིན་ན་ད་གང་ལྟར་བྱང་ཕྱོགས་ཀྱིས་ལྷོ་ཕྱོགས་ལ་དམག་བརྒྱབ། ད་དེ་བྱས་བྱས་ད་མང་ཆེ་ཤེས་ཀྱི་རེད། གཞུག་དེ་ཨ་མི་རི་ཀས་ག་རེ་རྒྱ་ནག་གི་ཕ་གིར་ཡ་དང་བླངས་དམག་ཟེར་དམག་མི་ཞེ་པོ་བཏང་བྱས་གང་ལྟར་ཨ་མི་རི་ཀའི་རྒྱ་མི་དམག་མི་ཞེ་པོ་ཤི་ཡོད་རེད་པ། ད་ཡིན་ན་ལས་འདི་རྗེས་ལ་ཡ་གཅིག་ཧོབ་ད་གར་ཕྱི་ནས་བལྟས་པ་ཡིན་ན་གཅིག་རྒྱ་ནག་དང་བྱང་ཀོ་རི་ཡའི་འབྲེལ་བ་དེ་ཞེ་པོ་ཅིག་ཡག་པོ་ཡོད་པའི་བཟོ་འདྲ་ཡོད་དེ་ལས་ཡིན་ན་ལས་ད་ད་ལྟ་གསར་པ་གང་ཡང་མ་རེད། 1900་གང་ལྟར་60་རེ་གྲངས་ཐོག་ནས་འཆམ་པོ་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་འཆམ་པོ་ཡོད་པའི་ད་གང་ལྟར་གཅིག་གཅིག་སྒུག་པ་རེད། གཉིས་ཆ་ལ་མེད་ནི་མ་འགྲིག་བྱས་བྱས་འདི་འདྲ་བསྡད་བྱས་ཡིན་ན། དཔེར་ན་ཆ་བཞག་ན་ད་རེས་བྱང་ཀོ་རི་ཡའི་ནང་ལ་དེ་གསར་པ་གང་ཡང་མ་རེད། 80་གྲངས་ནས་འགོ་ཚུགས་ཚར་རེད། བྱང་ཀོ་རི་ཡ་སྤུ་གུ་སློབ་གྲྭ་སློབ་སྦྱོང་སླེབས་ཡ་དེ་ཚོ་ནང་ལ་ཡ་གཅིག་བལྟས་ལོ་རྒྱུས་ཤེས་ཟིན་པ། ཕ་གིར་གཅིག་ཨ་མི་རི་ཀ་དང་དམག་རྒྱབ་དང་ལྷོ་དང་དམག་རྒྱབ་དེ་ཚོ་ནང་དངོས་གནས་བྱས་ན་རྒྱ་ནག་དམག་མི་ཞེ་པོ་ཅིག་ཡོད་རེད། རྒྱ་ནག་དམག་མི་རོགས་པ་བྱས་པ་ཞིག་ད་ཁྱོན་ནས་ཁོ་རང་ཧ་ལམ་ཡོད་མ་རེད། ད་གང་ག་ མེད་པའི་བཟོ་འདྲ་བྱས་བྱས་ད་གང་ལྟར་གཅིག་བྱེད་དུས་ཕར་ཚུར་བསྟན་དགོས་ཀྱི་ཡོད་པ་གང་ཞིག་ལ་ཡིན་ནའི་ག་དུས་ཡིན་ནའི་ལས་ད་བྱང་ཀོ་རི་ཡ་ཡིན་ན་རྒྱ་ནག་ལ་ཡིན་ན་རྩ་བའི་ཐོག་ནས་ཡིད་ཆེས་མེད་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། རེད། ད་ལྟ་ད་རུང་མི་མང་པོ་ཅིག་གིས་དོ་སྣང་བྱ་བཞིན་པ་དེ་གཅིག་ད་ལྷོ་ཀོ་རི་ཡའི་ནང་དུ་ཨ་མི་རི་ཀ་གི་རོགས་པ་བྱས་ནས་མེ་ཤུགས་འཕུར་མདེལ་འགོག་གཏོར་བྱ་ཡ་གི་སྒྲིག་གཞི་དེ་འདྲ་མང་པོ་ཅིག་བརྩིགས་ཀྱི་འདུག་ད་དེ་ལ་ཡང་ཅིག་བགྲོ་གླེང་མང་པོ་བྱུང་བ་དེ་ག་རེ་ཡིན་པ་ཟེར། ད་འདི་བྱས་ཙང་དེ་རིང་ཁ་སང་ངས་བྱས་ན་ཕལ་ཆེར་གྱི་བོད་ནང་ལོགས་ལ་ཡ་བཞུགས་མཁན་ཚོས་འདི་དོ་སྣང་ཆེན་པོ་ཞེ་པོ་ཅིག་ཡོང་ས་རེད། ག་རེ་ཟེར་ན་རྒྱ་ནག་གི་དོགས་པ་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་འདིའི་སྐོར་ཞིབ་བཤེར་དང་ཐག་ན་ཟེར་འདི་ཁོང་ཚོས་ད་འདི་ད་བྱང་ཀོ་རི་ཡ་གི་མེ་ཤུགས་གོ་མཚོན་བཟོས་ཡོད་རེད། རྡུལ་ཕྲན་མཚོན་ཆ་ཡོད་རེད། ད་དེང་སང་རྡུལ་ཕྲན་གོ་མཚོན་ད་མེ་ཤུགས་གོ་མཚོན་བཟོ་མཁན་ཏོག་ཙམ་ཕངས་པ་དང་གནམ་ལ་ཡ་སླེབས་ད་ག་ཡིན་ན་ཁོ་བཀག་ཡག་གི་འདི་ལག་རྩལ་འདི་ཡོད་རེད། བྱས་ཙང་འདི་འདྲས་ཀྱི་ལག་རྩལ་གྱི་ཅིག་གི་ད་ཕར་བཀག་ཡག་འདི་ཁག་ཅིག་ཡིན་ན་ཨ་མི་རི་ཀའི་ཕ་གི་ཡ་ལྷོ་ཀོ་རི་ཡ་ནང་བཙུགས་བྱས་འདི་གཙོ་བོ་འདི་དམིགས་ཡུལ་འདི་ནི་བྱང་ཀོ་རི་ཡ་གལ་སྲིད་མེ་ཤུགས་གོ་མཚོན་འདི་ཧོབ་ཏེ་ཁ་བཏང་ཡོང་པ་ཡིན་ན་འདི་བཀག་ཡག་གི་ཆེད་དུ་རེད། ད་ཡིན་ན་འདི་རྒྱ་ནག་གི་ཡིན་ན་ད་ལྷོ་ཀོ་རི་ཡ་རྒྱ་ནག་ཐག་ཉེ་པོ་ཞེ་པོ་ཅིག་དང་ད་འདི་རྒྱ་ནག་གི་ཨ་ནི་བདེ་སྲུང་ལ་ཡ་སྐྱོན་ཅིག་བསམ་བྱས་ཏེ་རྒྱ་ནག་གི་སྐྱོན་ག་ཚོད་རེད་སྐྱོན་བརྗོད་ཞེ་པོ་བྱས་མ་ཟད་ཡིན་ན་ད་འདས་པའི་ཟླ་བ་ཁ་ཤས་ཤིག་ནང་ལོགས་རྒྱ་ནག་དང་ཁྲོམ་སྐོར་ད་བྱས་པ་ལྷོ་ཀོ་རི་ཡའི་ཅ་ལག་ད་མ་ཉོས་པ་བྱས་ཞེ་པོ་ཅིག་ཆེན་པོ་བཟོས་སོང་ང་། ད་ཡིན་ན་ལས་ད་འདི་གང་ལྟར་ལྷོ་ཀོ་རི་ཡ་ནས་བཙུགས་ཡ་གཏན་འཁེལ་མ་ཟད་ཡིན་ན་ད་རེས་བདུན་ཕྲག་དེ་ཕ་གིའི་འཕྲུལ་ཆས་དེ་གང་ཕ་གིར་སླེབས་ཚར་བས་མ་ཟད་ཡིན་ན་ད་དངོས་གནས་ཕ་གིར་ཡ་གཅིག་གི་ད་གྲ་སྒྲིག་རེ་ཚར་བྱས་གལ་སྲིད་བྱང་ཀོ་རི་ཡ་གི་ད་མེ་ཤུགས་གོ་མཚོན་འཕེན་གི་ཡོད་པ་ཡིན་ན་དེ་བཀག་རེ་ཐུབ་ཀྱི་ཡོད་པ་ཡིན་ན་ད་བཀག་ཡ་དེ་ག་ད་ཅིག་བཀག་ཆོག་ཆོག་རེ་བཟོས་ཚར་ཡོད་རེད། ད་ཡིན་ན་ལས་དེ་ཡང་ད་ཚོད་ལྟ་བྱེད་དུས་80%བཀག་ཐུབ་ཀྱི་ཡོད་རེད། ད་ཡིན་ནའི་དངོས་གནས་དམག་ནང་ལོགས་ད་བེད་སྤྱོད་བཏང་མྱོང་མི་འདུག་རེད་རེད། ད་ཡིན་ན་ར་ད་དེ་བྱང་ཀོ་རི་ཡ་གི་ངོས་ནས་ཅིག་དམག་འཁྲུག་ཅིག་སློང་བ་ཡིན་ན་དཔེ་ལྷོ་ཀོ་རི་ཡ་གི་རྒྱལ་ས་དཔེ་ཐག་ཉེ་བོ་ཡིན་ཙང་མི་མང་པོ་ཅིག་ཤི་ཡ་གི་ཉེན་ཁ་འདུག་བ། རེད། ད་ཧང་སང་ཡ་དེ་ག་རེ་ཟེར་ན་བྱང་ཀོ་རི་ཡ་གི་ས་མཚམས་ནས་ཡིན་ན་ལྷོ་ཀོ་རི་ཡ་གི་རྒྱལ་ས་སོའུ་བར་དུ་ཡིན་ན་གཅིག་གི་ཆུ་ཚོད་3ཅིག་ལམ་ཁ་མོ་ཊ་བཏང་ཅིག་ཆུ་ཚོད་2-3ཅིག་ལམ་ཁ་མི་ཤི་འགྲོ་ས་ཡོད་མ་རེད། བྱས་ཙང་འགྲོ་དགོས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་མེ་ཤུགས་གོ་མཚོན་ཞིག་དང་མེད་པ་བྱས་སྤྱིར་བཏང་གི་རྒྱུན་དུ་ཡིན་ན་མེ་སྒྱོགས་བརྒྱབ་ནས་ཉེ་པོ་ཡོད་ས་རེད། བྱས་ཙང་ག་ད་གཅིག་གི་ད་གིན་ནས་ཨ་འདི་བར་དུ་ཅིག་བྱང་ཀོ་རི་ཡ་དཀའ་ངལ་ཅིག་སེལ་མ་ཐུབ་ཡ་དེ་ཁོ་རྡུལ་ཕྲན་མཚོན་ཆ་ཡོད་པ་གཅིག་པོ་མ་ཡིན་པ་ལྷོ་ཀོ་རི་ཡ་དང་ཞེ་པོ་ཅིག་ཐག་ཉེ་པོ་བྱས། ལྷོ་ཀོ་རི་ཡ་ཡིན་ན་ད་རེས་ཀྱི་ད་ཅིག་གི་འཛམ་བུ་གླིང་ནང་ལོགས་ཀྱི་དཔལ་འབྱོར་ཆེ་ཤོས་ཨང་བདུན་པ་བརྒྱད་པ་འདིར་སླེབས་བསྡད་ཡོད་རེད། གལ་སྲིད་འདི་ལ་ཡ་བརྡབ་གསིག་བྱས་མི་དཔེ་ས་ཡ་གཅིག་གཉིས་འདི་བསད་པ་ཡིན་ན་ད་དཔེ་འཛམ་བུ་གླིང་ཁོ་ར་ལ་ཤུགས་རྐྱེན་ཞེ་པོ་ཐེབས་ཀྱི་རེད། བྱས་ཙང་དེའི་དཀའ་ངལ་ཆེ་ཤོས་ཅིག་གི་དཀའ་ངལ་གྱི་རྒྱུ་རྐྱེན་གཙོ་བོ་ཅིག་ཐུག་གི་ཡོད་ས་རེད། རེད། ད་ད་ལྟ་ཅིག་དམག་འཁྲུག་གི་ཉེན་ཁ་འདི་འདྲ་ཆེན་པོ་ཅིག་འདུག་ཡིན་ན་ར་ལྷོ་ཀོ་རི་ཡ་ནང་ད་བདུན་ཕྲག་རྗེས་མ་གི་གཟའ་མིག་དམར་གི་ཉི་མ་དེ་ལ་སྲིད་འཛིན་གྱི་འོས་བསྡུ་བྱ་གི་ཡོད་རེད། ཁོ་རང་ཚོ་ནང་གི་ཡང་ཅིག་དེ་ལ་དོ་སྣང་བྱེད་ཚད་ཀྱི་ཚད་དེ་ག་འདྲ་ཅིག་ཡིན། བྱས་ཙང་ད་མི་མང་པོ་ཅིག་འདི་ཟེར་དུས་ཅིག་ཁ་སང་ལྟ་བར་ཡ་ཅིག་སྲིད་འཛིན་ཌོ་ནལ་ཁྲོམ་གྱི་ལྟ་བར་གྲུ་གཟིངས་བཏང་ཡོད་ཅིག་ཧ་ལམ་ཅིག་དམག་རེ་ཅིག་རྒྱབ་དགོས་བྱུང་རྒྱབ་ཀྱིན་འདུག་མདོག་བྱས་པའི་སྐབས་ཡིན་ན་འཛམ་བུ་གླིང་སྒང་ག་ལོག་དངོས་གནས་ད་ལྟ་ཆེན་པོ་ཞེ་པོ་ཅིག་རེད། ད་གནས་ཚུལ་གཅིག་བྱེད་དུས་དཀྱིལ་ཤར་ཡུལ་དང་སི་རི་ཡ་དང་དམག་འཁྲུག་འདི་བརྒྱབ་ནས་གང་ལྟར་ད་གི་ཆེན་པོ་ཆགས་ཡག་གི་ཉེན་ཁ་ཡོད་མ་རེད། ཁོ་ས་གནས་ཁོ་ར་མི་ཤེས། ད་ཕ་གིར་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་དེ་ཚོ་ཡིན་ན་དཔེ་ད་འཛམ་བུ་གླིང་ནང་དེ་རིང་ཁ་སང་དཔལ་འབྱོར་གལ་ཆེ་ཤོས་སུ་ཕ་གིར་ཆགས་ཡོད་ཙང་སེམས་ཁྲལ་ཞེ་པོ་བྱེད་དགོས་ཡ་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་མི་མང་པོ་ཅིག་སུན་པ་ལྷོ་ཀོ་རི་ཡ་ཕ་གིར་སླེབས་དུས་ཡིན་པ་ལྷོ་ཀོ་རི་ཡའི་རྒྱལ་ས་སོའུ་ནང་ལྟ་བུ་མི་དེ་ཚོ་འདུག་ཟ་ཁང་ནང་ཕྱིན་འདུག་བསྡད་བཞག་ཟེར་དུས་བྱས་ཙང་སྐད་ཆ་དྲིས་པའི་སྐབས་ལ་ཡ་ལྷོ་ཀོ་རི་ཡའི་མི་དེ་ཚོ་མང་ཆེ་ད་ང་ཚོ་ཚོ་དཔེ་བྱང་ཀོ་རི་ཡ་གི་ག་ཚོད་རེད་འཇིགས་སྐྲག་རེད་འདི་བཀོལ་ནས་ཡིན་ན་ད་རྦད་དེ་ལོ་40-50བསྡད་ཚར་བ་རེད། ད་འདི་ཞེད་བྱས་བསྡད་ན་ཡོང་ཡ་ཡོད་མ་རེད། ད་དེ་ལས་གལ་ཆེ་ཅང་འདི་ཁྱེད་རང་གསུང་ཡ་དེ་རེད། ད་ཨ་མི་རི་ཀའི་འདི་གི་ཆི་གི་ཚུགས་རྒྱ་ནག་གི་འདི་ཆི་གི་ཟེར་ད་མང་པོ་ཞེ་པོ་ཅིག་ང་འདི་བཤད་བསྡད་སྐོར་དོ་སྣང་བྱེད་སྐོར་དེ་ལས་ཡིན་ནའི་མི་དོ་སྣང་མ་བཏང་ག་རེ་འདུག་ཟེར་ན་ལྷོ་ཀོ་རི་ཡ་ནང་ལོགས་ལ་ད་ཉེ་དུས་ཡིན་ན་སྲིད་འཛིན་ཡིན་ན་ག་ཚོད་རེད་ལས་གནས་ནས་གྱུར་བྱས་ཡིན་ན་ད་སྲིད་འཛིན་འོས་འདེམས་འདི་ད་ཉི་མ་གསུམ་བཞི་ཅིག་ལས་ཡོད་མ་རེད། དེའི་ནང་ལོགས་ལ་ད་ལྟ་བར་དུ་ཡིན་ན་ང་ཚོ་འོས་མི་བཞི་ལྔ་ཙམ་ཡོད་པ་འདྲ། འོས་མི་ལྔའི་ནང་ལོགས་ནས་ང་ཚོ་མི་མང་གི་རྒྱབ་སྐྱོར་ཕལ་ཆེར་མི་མང་བསམ་ཚུལ་བསྡུ་ལེན་བྱས་པའི་སྒང་རྒྱབ་སྐྱོར་ཆེ་ཤོས་ཡོད་ས་དེ་ཡིན་ན་ཁོང་ཚོ་ཕའི་དམངས་གཙོ་སྲིད་དོན་ཚོགས་པའི་ཡིན་ན་མུན་ཟེར་མཁན་ཅིག་རེད། ཁོ་རང་ཡིན་ན་ང་ཚོ་མི་མང་རྒྱབ་སྐྱོར་ཆེ་ཤོས་ཡོད་མ་ཟད་ཁོ་རང་གི་བསམ་ཚུལ་བྱས་པ་ཡིན་ན་ཁོ་རང་ད་དེ་སྔོན་ལ་ཡང་སྔ་མོའི་ལྷོ་ཀོ་རི་ཡའི་གཞུང་གཅིག་གི་བར་སྐབས་གཅིག་ལ་ཡང་ཡིན་ན་ལོ་8ཙམ་རིང་ལ་ཡིན་ན་བྱང་ཀོ་རི་ཡ་དང་འབྲེལ་བ་ཡར་ཞེ་དྲག་བཏང་བ་རེད། དེ་བཏང་པའི་སྐབས་གཞུང་ནང་ལས་ཀ་བྱེད་མཁན་རེད། བྱས་ཙང་ཁོ་རང་ཟེར་བྱས་ན་གལ་སྲིད་ཁོ་རང་སྲིད་འཛིན་བདམས་པ་ཡིན་ན་ད་བདམས་ཡག་ཕལ་ཆེར་རེ་བ་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་རྦད་དེ་བྱང་ཀོ་རི་ཡ་དང་ག་ད་ཏིས་ཅིག་འབྲེལ་བ་བྱས་བྱས་ཡིན་ན་དཔལ་འབྱོར་ཁེ་ཕན་སྤྲད་ཡ་དང་ད་ད་ལྟ་ཡིན་ན་ཅིག་ད་ཁ་གཏད་བཅད་དགོས་ར། རེད། འདིའི་ལ་ཡ་འགྱུར་ལྡོག་བཏང་གི་ཡིན་ཟེར་ལབ་མ་ཟད་ཡིན་ན་གཅིག་བྱས་ན་ཁོ་རང་གི་ཡིན་ན་ད་ལྟ་ང་ཚོ་བཤད་ཡ་གི་ཐར་ཟེར་མཁན་དེ་ཨ་མི་རི་ཀའི་མེ་ཤུགས་གོ་མཚོན་བཀག་ཡག་གི་མཚོན་ཆ་གཅིག་བྱས་ན་ཁོ་ཚོ་ཕ་གིར་བཞག་བཅུག་མེད་ཟེར་བཤད་དགོས་ར། བྱས་ཙང་ད་ཉི་མ་གསུམ་ནས་གཅིག་བྱས་ན་ལྷོ་ཀོ་རི་ཡའི་ནང་ལ་གཅིག་བྱས་ན་བཅུག་གི་མ་རེད། ཧ་ལམ་རེ་ཅིག་ལྷོ་ཀོ་རི་ཡའི་ནང་སྲིད་འཛིན་གསར་པ་བྱུང་བྱས་སྲིད་འཛིན་གསར་པ་དེ་བྱང་ཀོ་རི་ཡ་ལ་འཛིན་པའི་སྲིད་བྱུས་ཡིན་ནའི་རེད། རྒྱ་ནག་ལ་འཛིན་པའི་སྲིད་བྱུས་ཡིན་ནའི་རེད། ཨ་མི་རི་ཀ་ལ་འཛིན་པའི་སྲིད་བྱུས་ཡིན་ནའི་རེད། ཚང་མ་ལ་འགྱུར་ལྡོག་ཆེན་པོ་ཞིག་བཏང་ཡ་གང་ལྟར་བཏང་སྲིད་པ་ཞིག་རེད་ཤག་རེད། ད་མང་པོ་ཞིག་མི་འདུག་ར་ཤི་ཡ་གི་ནང་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་འདུག་དེ་ནང་ལ། ད་བྱས་ཙང་ག་ར་ཤི་ཡ་ཡིན་ན་ད་གང་ལྟར་ངས་དེ་ཞུ་མི་འདུག་ གང་ལྟར་ལོ་100་ཙམ་ཅིག་གོང་ནས་ར་ཤི་ཡ་དང་པོ་ཉི་ཧོང་སྐབས་ཀྱི་ཀོ་རི་ཡ་ཟིན་པའི་སྐབས་ནས་ཡིན་ན་ར་ཤི་ཡ་འདི་ན་ཡོད་རེད། ད་ཅིག་དམག་ཆེན་གཉིས་པའི་སྐབས་དུ་བཤད་མ་དགོས་རེད། ཨ་མི་རི་ཀ་དང་དམག་རྒྱབ་དུས་བཤད་མ་དགོས་རེད། ད་ཡང་དེ་རིང་ཁ་སང་ཡིན་ན་ར་ཤི་ཡ་གི་ད་སྲིད་འཛིན་ཕུ་ཊིན་ཁོ་རང་གི་མི་དེའི་ཁྱད་ཆོས་དང་འཇོན་ཐང་དེ་ག་རེ་འདུག་ཟེར་ན། དོ་བ་འཛམ་བུ་གླིང་དོ་བ་ལ་སིག་སིག་ཁུག་ཁུག་ད་ར་ཤི་ཡ་དེ་རྒྱལ་ཁབ་ད་དེང་སང་སྟོབས་ཆེན་རྒྱལ་ཁབ་མ་རེད། དེ་ལས་ཡིན་ན་ལས་སི་རི་ཡ་ད་དུ་ན་འཛུལ་བྱས་ཁོ་རང་གི་ནུས་པ་དེ་རྒྱ་སྐྱེད་བཏང་ཡག་གི་དེ་མཁས་པ་ཞེ་པོ་ཅིག་གཏོང་ཨ། ད་ག་ནང་བཞིན་ད་ཅིག་རྒྱ་ནག་དང་བྱང་ཀོ་རི་ཡའི་འབྲེལ་བ་དེ་དཀའ་ངལ་ཆེ་རུ་འགྲོ་བ་དང་ཨ་མི་རི་ཀས་འཇིགས་སྐུལ་བྱས་པ་དང་དེ་ཚོའི་བྱས་པའི་སྐབས་དེ་ཡིན་ན་ད་འདས་པའི་ཅིག་ཟླ་བ་གཅིག་ནང་ལོགས་ལ་ཡང་ར་ཤི་ཡ་གི་ཡིན་ན་ད་བྱང་ཀོ་རི་ཡ་དང་འབྲེལ་བ་ཡར་བཏང་ཡག་གི་རེད། ཐབས་ཤེས་ཞིབ་བྱེད་ཀྱི་ཡོད་པའི་བཟོ་ཅིག་ཁོ་ཚོ་སྐུ་ཚབ་ཚོགས་པ་བཅས་ད་རིང་བདུན་ཕྲག་དང་ཕར་ཚུར་འགྲོ་གི་ཡོད་ས་རེད། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུས་ན་ཚེ་བརྟན་དབང་ཕྱུག་རང་ཚེ་བརྟན་དབང་ཕྱུག་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་ནང་དུ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་གྲངས་ཉུང་གི་འགོ་ཁྲིད་ནན་སི་ཕེ་ལོ་སི་ཡིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་ཞིག་བཞུགས་སྒར་རྡ་རམ་ས་ལ་རུ་ཕེབས་པའི་གནད་འགག་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས་ང་རང་ཚོ་ཉན་མཁན་ཚང་མ་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ།